ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། འདས་པའི་ལོ་ཤས་ཀྱི་རིང་ལ་རྩོམ་རིག་སྒྱུ་རྩལ་གྱི་ཐད་ལ་དོ་སྣང་ཡོད་པའི་དབྱིན་ཡིག་གི་ནང་རྩོམ་འབྲི་གནང་མཁན་བོད་མི་ཁག་ཅིག་གིས་བོད་ནང་གི་བརྩམས་སྒྲུང་དང་སྙན་ངག་ལ་སོགས་པའི་སྒྱུ་རྩལ་རྩོམ་རིག་དབྱིན་ཡིག་གི་ནང་བསྒྱུར་ཏེ། རྒྱལ་སྤྱིའི་སྒྱུ་རྩལ་རྩོམ་རིག་གི་ཁྱབ་ཁོངས་སོ་སོ་ལ་འགྲེམས་སྤེལ་བྱེད་བཞིན་པ་གི་ནུས་པ་འདོན་གྱི་ཡོད་པ་རེད། ད་ལྟ་ཨ་མི་རི་ཀ་གི་ནང་གི་རྒྱ་རིག་པ་བ་ཚོས་དཔེ་དེབ་དཔྱད་བརྗོད་སྤེལ་ས་སྐད་གྲགས་ཆེན་པོ་ཞིག་གི་ཐོག་ལ། བོད་ཀྱི་རྩོམ་པ་པོ་ཐེའུ་རང་ལགས་ཀྱི་སྙན་ངག་ཁག་ལ་དཔྱད་བརྗོད་སྤེལ་བ་དང་། ཡང་ཐེའུ་རང་གི་སྙན་ངག་ཁག་ཅིག་དབྱིན་ཡིག་གི་ནང་བསྒྱུར་ཡོད་པ་སོགས་ཉེ་ཆར་རང་དྲ་ལམ་དུ་འགྲེམས་སྤེལ་བྱེད་བཞིན་པ་མཐོང་རྒྱུ་འདུག་ཨ་མི་རི་ཀའི་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོར་བོད་བརྒྱུད་ནང་བསྟན་དང་རྒྱ་བོད་ལོ་རྒྱུས་ཀྱི་ཐད་ལ་འབུམ་རམས་པ་གི་སློབ་གཉེར་གནང་བཞིན་པ་དཔལ་ལྡན་རྒྱལ་ལགས་ཀྱིས། བོད་ཀྱི་ཆབ་སྲིད་བཙོན་ཟུར་ཐེའུ་རང་ལགས་ཀྱི་གངས་གཤོག་ཞེས་པའི་སྙན་ངག་ཕྱོགས་བསྒྲིགས་ཀྱི་དེབ་དེ་ལ་དཔྱད་བརྗོད་སྤེལ་བ་དང་། གཞན་ཡང་ཐེའུ་རང་ལགས་ཀྱིས་བཙོན་ཁང་ནས་བྲིས་པའི་སྙན་ངག་བཞི་དབྱིན་ཡིག་གི་ནང་བསྒྱུར་བ་བཅས། ཨ་རིའི་ལོ་སན་ཨན་ཇེ་ལི་སི་དཔེ་དེབ་དཔྱད་བརྗོད་སྤེལ་ས་དེ། རྒྱ་རིག་པ་བ་ཚོས་མང་ཚོགས་ལ་བསམ་ཚུལ་བརྗེ་ལེན་བྱེད་ས་ཞིག་ཡོད་པ་དེར་འགྲེམས་སྤེལ་བྱས་སོང་། དེ་ནས་ད་ལྟ་བོད་ནང་གི་སྐད་འཕྲིན་སྤྱི་སྟེགས་ཟེར་བ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ངོ་དེབ་བམ་ཧྥེ་སི་བུག་སོགས་ཀྱི་ཐོག་ལ་རྩོམ་འབྲི་དང་གནས་ཚུལ་སྤེལ་བ་གི་དོ་དབྱིངས་ཆེན་པོ་བྱུང་བཞིན་པ་དང་། སྲོལ་རྒྱུན་གྱི་བོད་ཡིག་དྲ་ཚིགས་ཚད་ལྡན་ཇེ་ཉུང་དུ་ཕྱིན་ཡོད་པའི་སྐབས་འདིར། གཟའ་འཁོར་འདིའི་ནང་ལ་བོད་ཡིག་གི་དྲ་ཚིགས་གསུམ་གསར་དུ་སྒོ་འབྱེད་བྱས་སོང་། དེ་ཡང་ཐོག་མ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ཀྱི་སྤྱི་ཚོགས་སུ་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ཤེས་བྱ་ཁྱབ་སྤེལ་དང་གོ་རྟོགས་སྤེལ་བའི་ཆེད་དུ། བོད་བསྒྱུར་བྱས་པའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཀྱི་ཡིག་ཆ་ཁག་བཀོད་པ་གི་བོད་ཡིག་རྐྱང་བ་གི་དྲ་ཚིགས་ཤིག་སྒོ་འབྱེད་བྱས་འདུག་དྲ་ཚིགས་འདི་གཙོ་བོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་ལོ་ངོ་70་འཁོར་བ་དང་བསྟུན། ལོ་ངོ་30་གོང་ལ་བོད་ཀྱི་འབྲས་སྤུངས་དགོན་པ་ལ་དགེ་འདུན་པ་10་ཡིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དེ་བོད་ཡིག་ལ་བསྒྱུར་ཏེ་ལྷ་སར་འགྲེམས་སྤེལ་བྱས་པའི་རྗེས་ཀྱི་ལོ་ངོ་30་འཁོར་བར་དྲན་གསོ་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་དང་ཤེས་བྱ། ཡང་འགྲོ་བ་མིའི་ཐོབ་ཐང་གི་ཁྱབ་ཁོངས་སོ་སོའི་རྩ་འཛིན་བོད་ཡིག་གི་ནང་ལ་བསྒྱུར་བ། ལོ་ངོ་30་གོང་ལ་བོད་ཡིག་གི་ནང་བསྒྱུར་མཁན་དགེ་འདུན་པ་10་དེའི་གནས་སྟངས་དང་ངོ་སྤྲོད་སོགས་བཅས་འདུས་པ་གི་དྲ་ཚིགས་ཅིག་རེད་འདུག་ཡང་དྲ་ཚིགས་འདིའི་ནང་དུ་འགྲོ་བ་མིའི་ཐོབ་ཐང་གི་རྒྱུན་ཤེས་དང་འབྲེལ་བའི་སྦྱར་ཡིག་བཟོས་ཏེ། མི་རྣམས་ཀྱིས་སོ་སོའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་འགྲེམས་སྤེལ་བྱ་བར་རོགས་འདེགས་མཛད་པ་བཅས་མཐོང་རྒྱུ་འདུག་དེ་ནས་ཡང་བོད་ནང་ནས་གསར་དུ་སྒོ་འབྱེད་བྱས་མ་ཐག་པའི་རྩོམ་པ་པོ་ཞེས་པའི་དྲ་ཚིགས་ཤིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདི་གཙོ་བོ་བོད་ཡིག་གི་ཐོག་རྩོམ་འབྲི་གནང་མཁན་ཚོ་མཉམ་འཛོམས་བྱེད་ས་དང་། རྩོམ་པ་པོའི་གསར་རྩོམ་ལེགས་བཤད་འགོད་ས་ཞིག་ཡིན་པར་གསལ་བསྒྲགས་སྤེལ་འདུག་འདིའི་ནང་དུ་སྙན་ངག་དང་ཟིན་བྲིས། དཔྱད་རྩོམ། ལྷུག་རྩོམ། བསྒྱུར་རྩོམ། སྒྲུང་རྩོམ། ལོ་རྒྱུས། འོས་སྦྱོར་སོགས་ཀྱི་སྡེ་ཚན་འདུག་ཡང་བཙན་བྱོལ་གྱི་གཞོན་སྐྱེས་རྩོམ་འབྲི་ལ་དགའ་མཁན་ཁག་ཅིག་མཉམ་འབྲེལ་གྱི་ཐོག་ནས་གདང་ལ་རི་བོ་ཞེས་པ་གི་དྲ་ཚིགས་ཤིག་ཀྱང་ཉེ་ཆར་རང་སྒོ་འབྱེད་བྱས་སོང་། གདང་ལ་རི་བོ་ཞེས་པའི་དྲ་ཚིགས་འདི་ནི་གདང་ལ་རི་བོའི་དཔེ་ཚོགས་ཞེས་པའི་ཚོགས་པ་འདིས་སྒོ་འབྱེད་བྱས་པ་དང་། བཙན་བྱོལ་གྱི་ན་གཞོན་རྩོམ་དགའ་འགས་སྐད་ཡིག་རང་དབང་ཡོད་པའི་བོད་མིའི་བཙན་བྱོལ་སྤྱི་ཚོགས་ཀྱི་ཁྱབ་ཁོངས་སུ། བོད་སྐད་ཡིག་དང་བོད་ཀྱི་རྩོམ་རིག་གི་ཐད་ནས་རྩོམ་པ་པོ་སྐྱེད་སྲིང་བྱ་རྒྱུའི་དམིགས་ཡུལ་བཟུང་སྟེ། ད་ལྟའི་བར་དུ་དེབ་ཚོགས་འདོན་ཐེངས་ལྔ་བཏོན་པ་དང་། རྩོམ་པ་པོ་གདན་ཞུའི་ཐོག་བགྲོ་གླེང་དང་སློབ་གྲྭ་ཁག་ལ་ཆེད་བསྐྱོད་ཀྱིས་རྩོམ་རིག་ཟབ་སྦྱོང་སྤྲོད་པ། རྩོམ་ཡིག་འགྲན་བསྡུར་སྤེལ་བ། རྩོམ་ཡིག་སྤྲོད་པ་བཅས་གནང་བ་ལས། ད་ལྟ་གདང་ལ་རི་བོའི་དྲ་ཚིགས་གསར་དུ་སྒོ་འབྱེད་བྱས་ཏེ། དེའི་ནང་དུ་ཡང་བོད་ཕྱི་ནང་གི་སྒྲུང་རྩོམ་དང་སྙན་ངག་སོགས་མང་དུ་འགྲེམས་སྤེལ་བྱེད་བཞིན་འདུག་དེ་ནས་ཐེངས་འདིའི་དྲ་སྣང་གི་བོད་ཀྱི་བརྗོད་བྱ་གཙོ་བོ་ནི། རྒྱ་གར་དང་བལ་ཡུལ་དུ་གནས་པའི་བྱེས་ཀྱི་དགོན་པ་40་ལྷག་ལ་ཆོས་འབྲེལ་ཞུ་ཐུབ་ས་གི་དྲ་ཚིགས་ཤིག་ཡོད་པ་འདི་ངོ་སྤྲོད་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་རིས་མེད་ཆོས་བརྒྱུད་རྣམས་ཀྱི་བླ་སྤྲུལ་སྐུ་བགྲེས་པ་རྣམས་ཀྱི་རྒྱབ་སྐྱོར་དང་ཐུགས་རེ་ལ་བརྟེན་ནས། བོད་ཀྱི་དགོན་པར་ཆོས་འབྲེལ་འབྲེལ་མཐུད་སྲི་ཞུ་ཁང་འདི་གསར་འཛུགས་གནང་བ་དང་། རྒྱ་གར་དང་བལ་ཡུལ་དུ་ཡོད་པའི་དགོན་པ་དང་བཙུན་དགོན་ཆེ་ཁག་རྣམས་དང་འཛམ་གླིང་གང་སར་ཡོད་པའི་དད་ལྡན་རྗེས་འཇུག་པ་ཚོའི་བར་དུ། དྲ་རྒྱའི་བརྒྱུད་ལམ་ནས་འབྲེལ་བ་ཡོང་བ་ལ་ཞབས་ཕྱི་སྒྲུབ་རྒྱུ་སོགས་ཀྱི་ཐད་ནས་དྲ་ཚིགས་འདིའི་ནང་དུ་འགྲེལ་བརྗོད་བྱས་འདུག་དགོན་པར་སྲི་ཞུ་ཚོགས་པ་འདིའི་ལས་ཁུངས་ལྟེ་གནས་དེ་རྒྱ་གར་ལྡེ་ར་ལྡུན་དུ་ཡོད་པ་དང་། ཡན་ལག་ལས་ཁུངས་ལྷོ་ཕྱོགས་མོན་གྷོ་རུ་དང་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་སོགས་སུ་ཡོད་པ་རེད་འདུག་མོན་གྷོ་རུ་ཡོད་པའི་ཡན་ལག་ལས་ཁུངས་ཀྱི་ལས་བྱེད་པ་དབང་འདུས་ལགས་ཀྱིས་ཚོགས་པ་འདིའི་མགྲིན་ཚབ་ཀྱི་ཚུལ་གྱིས་བོད་ཀྱི་དགོན་པ་ཁག་དང་འཛམ་གླིང་ནང་པའི་རྗེས་འཇུག་པ་ཚོའི་བར་དུ་དྲ་ཐོག་ནས་འབྲེལ་ལམ་གནང་ཕྱོགས་ཐད་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། ད་བལ་ཡུལ་དང་ཨ་ནི་རྒྱ་གར་ནང་ལ་ཡོད་པའི་དགོན་པ་ཁག་དེ་ཚོ་གི་ད་དམིགས་བསལ་གྱི་གསུང་ཆོས་གོ་སྒྲིག་ཞུས་བཞག་པ་དང་། དབང་ལུང་དེ་འདྲའི་རིགས་དང་ཨ་ནི་དམིགས་བསལ་གྱི་མཛད་སྒོ་ཆེ་ཁག་དེ་འདྲའི་ད་ཐད་གཏོང་བྱེད་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ལ་ད་འདི་ནས་ང་ཚོ་ཕྱི་རྒྱལ་ལ་བཞུགས་པའི་ནང་པ་ཚོ་གི་ད་ང་ཚོ་ཚོགས་པའི་ནང་ལ་མཉམ་ཞུགས་བྱས་པའི་དགོན་པ་ད་ལྟ་40་ཞེ་གྲངས་ཤིག་ཡོད་རེད། ད་འདི་དགོན་པ་ཆ་ཚང་ལ་ཨ་ནི་ཞལ་འདེབས་ཕུལ་ཡ་དང་ཨ་ནི་དེ་མིན་གྱི་ད་ཞབས་བརྟན་ཕུལ་ཡ་དང་འདི་གི་ལམ་ཁ་ཞིག་ཡོད་རེད། འདི་ནས་གསུམ་པ་དེ་ལ་དབྱིན་སྐད་ནང་ལ་ཞུས་པ་ན་པི་རི་བུ་ཀིང་ལབ་ཡ་ཞིག་ལས་གཞི་ཞིག་ཡོད་རེད། པི་རི་བུ་ཀིང་གི་ལས་གཞི་ནང་ག་རེ་ཡོད་རེད་ལབ་ན། ད་ལྟ་མི་ཞིག་འཚོ་བཞུགས་སྐབས་ལ་ཁོ་རང་གིས་ད་གྲོངས་པ་ཡིན་ན་དགོན་པ་ཁག་དགོན་པ་ད་ང་ཚོ་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་དང་དེ་ནས་གཡུང་དྲུང་བོན་བཅས་པའི་དགོན་པ་ག་བ་ད་ཞབས་བརྟན་དེ་སྒྲུབ་གནང་ཡ་ཡིན་ནའི་ཁོ་རང་གིས་ཞབས་བརྟན་སྒྲུབ་ཡ་གི་ཆེད་དུ་ད་ལྟ་མ་དངུལ་ཅིག་དངུལ་ཁང་ནང་ལ་བཞག་བཞག་གི་རེད། ཨ་ནི་དངུལ་ཁང་ནས་སྐྱེད་ཀ་རག་གི་རག་གི་བྱེད། ཨ་ནི་ཁོ་རང་ཉི་མ་གཅིག་ད་འདས་གྲོངས་ཕྱིན་པའི་མཚམས་སུ་ཨ་ནི་དངུལ་ཁང་དེ་གིས་ང་ཚོའི་དགོན་པ་ཞབས་ཞུ་ཁང་གི་བརྒྱུད་ནས་དངུལ་དེ་དགོན་པ་ལ་ཕུལ། ཨ་ནི་དགོན་པས་ད་རྩིས་ལྟ་ཡ་ལ་སོགས་པ་དང་དེ་ནས་སྐྱེ་རྟགས་བཞེངས་ཡ་དང་སྐྱེ་རྟགས་ལ་རབ་གནས་གནང་ཡ་དང་ཨ་ནི་སྐྱེ་རྟགས་བཞག་ས་དང་ཆ་ཚང་ཅིག་ད་དགོན་པས་གི་སྒྲུབ་ཐུབ་ཀྱི་ཡོད་རེད། ཡང་དབང་འདུས་ལགས་ཀྱིས་ཚོགས་པ་འདིའི་མ་འོངས་པའི་ལས་གཞི་སོགས་ཀྱི་སྐོར་ནས་ཀྱང་ངོ་སྤྲོད་འདི་ལྟར་གནང་སོང་། མ་འོངས་པའི་འཆར་གཞི་རེད་དེ། ལས་ཀ་བྱེད་ཡ་དེ་འགོ་བཙུགས་ཡོད་རེད། དེ་ག་རེ་རེད་ལབ་ན་ང་ཚོས་ཀྱི་ད་ལྟ་རྒྱལ་སྤྱིའི་བོད་ཀྱི་འཕྲུལ་ཆས་ཡིག་མཛོད་ལབ་ཡ་ཞིག་ཡོད་རེད། ད་དེ་Digital Library ལབ་ཡ་ཞིག་ང་ཚོས་ཀྱི་ལས་གཞི་ཞིག་འགྲོ་བསྡད་ཡོད་རེད། འདི་གི་ད་དོ་དམ་པ་དེ་ལ་ང་ཚོས་ཀྱི་དཔལ་རྒྱལ་བ་ཀརྨ་པ་དང་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་ལ་གནང་རོགས་ལབ་ནས་ཡར་ཞུས་བྱས་ནས་རིན་པོ་ཆེ་རྣམ་གཉིས་ཀྱིས་ད་ཞལ་བཞེས་ཐོབ་ཡོད་རེད། འདིའི་ནང་ལ་ང་ཚོ་ད་ལྟ་ཐབས་ཤེས་ག་རེ་བྱེད་བསྡད་ཡོད་རེད་ལབ་ན། ཨ་ནི་ཕྱི་རྒྱལ་ཁག་དང་ཡུལ་གྲུ་མང་པོ་ཅིག་ལ་ང་ཚོ་བོད་ཀྱི་གནའ་སྔ་མོའི་ཡིག་ཆ་གི་རིགས་དང་པར་དང་དེ་འདྲ་མང་པོ་ཅིག་ད་བཀྲམ་བསྡད་ཡོད་རེད་བ། དེ་ཚོ་ཆ་ཚང་ང་ཚོ་ཡར་རུག་རུག་བཟོས་ནས་དྲ་ཚིགས་གཅིག་གི་ནང་བླུག་ཡག་གི་ཐབས་ཤེས་བྱེད་བསྡད་ཡོད་རེད། འདི་དང་མཉམ་དུ་ད་ལྟ་ང་ཚོས་ཅིག་གི་ཐད་གཏོང་བྱེད་ཡག་གི་རིགས་ཀྱི་པར་བརྙན་པར་ལེན་བཞག་རྒྱུ་ཆ་ཚང་ང་ཚོ་ཉར་ཚགས་བྱེད་ཀྱི་ཡོད་རེད། དེ་ཚོ་ཉར་ཚགས་བྱེད་རྒྱུ་ཆ་ཚང་ཅིག་དྲ་ཚིགས་ནང་ལ་བླུགས་བྱས་ནས་ཨ་ནི་ང་ཚོས་ཅིག་གི་འཕྲུལ་ཆས་ཀྱི་ད་དཔེ་མཛོད་འདྲ་བོ་ཆེན་པོ་ཞིག་བཟོ་ཡག་གི་འཆར་གཞི་བཏིང་གི་ཡོད་རེད། འཛམ་གླིང་ས་ཆ་གང་སར་ཡོད་པའི་ནང་པའི་རྗེས་འཇུག་པ་ཚོས་དགོན་པར་སྲི་ཞུ་ཚོགས་པའི་དྲ་ལམ་བརྒྱུད་དེ་དེབ་སྐྱེལ་གྱིས་འབྲེལ་བ་བྱ་ཐུབ་པ་དང་། བོད་སྐད་དང་དབྱིན་སྐད། རྒྱ་སྐད་བཅས་ཀྱི་སྐད་ཡིག་གི་ཞབས་ཞུ་ཡང་སོ་སོར་འདུག་དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཉིན་ཤས་ཀྱི་སྔོན་ལ་བོད་ཕྱི་ནང་གང་ས་ལ་དགའ་ལྡན་ལྔ་མཆོད་ལ་རོལ་བའི་རྣམ་པ་འདྲ་མིན་དྲ་ལམ་སོ་སོ་ལ་ཁྱབ་སྤེལ་ཆེན་པོ་བྱས་སོང་བ་ལྟར། དགའ་ལྡན་ལྔ་མཆོད་ལ་གླུ་དབྱངས་ཀྱི་མཆོད་པ་འབུལ་མཁན་ཡང་ཡོད་ལ། ཙོང་ཁ་པ་ཞེས་པའི་གཞས་འདིར་ང་ཚོས་མཉམ་དུ་ཉན། གཅེས་པའི་ཕ་ཡུལ་དྲན་པའི་ཕ་མ་མིག་ལམ་ནས་འདི་བཞུགས། འཇིག་རྟེན་སྣང་བ་འཁོར་བའི་ཕུན་ཚོགས་རིག་པའི་དབྱངས་སུ་བཞེངས། རིག་པའི་གཤོག་ཟུང་བརྐྱངས་ཏེ། ཤེས་བྱའི་མཁའ་དབྱིངས་སུ་ལྡིང་སྐོར་རྒྱུ་དེ། ང་ཆེའི་ཐིགས་པ་རེ་རེ། རིས་མེད་གྲུབ་མཐའི་ཀློང་དུ་ཐུར། སྐྱོང་ཆེན་18་སོར་དང་འདི་ཡོད་ཚད་ལ་འཛིན་དང་ལྟོས་ཤིག་ཤེས་བྱའི་ཕ་མཐའ་ནས་ཤར་མི་ད་དུས་ཆེན་ལ་དགྲ་བོ་མེད། དགྲ་བོ་མེད། ཙོང་ཁ་པ། བསམ་མེད་ཀྱི་སེང་ཆེན་ཙོང་ཁ་པ། བསམ་མེད་ཀྱི་སེང་ཆེན་ཙོང་ཁ་པ། རྒྱ་ཆེན་ཚོགས་པའི་དབུས་ན་ཆོས་ཀྱི་དཔལ་དང་ཀུན་གཞི་མིག་ལ་མཛེས། ཉི་ཟླ་གཉིས་ཀྱི་གོང་ན་ཆོས་ཀྱི་འོད་ཟེར་འགྲོ་བའི་སེམས་ལ་ཤར། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།